ཡ་ད་ལུས་ཀྱི་ལྡེ་མིག་ཟེར་མི་འདི་ད་ཅི་རྫོགས་པས། ད་ཨ་ནི་ལུས་རྩི་སྟངས་ལྔ་པ་ཕྱི་མ་ཅིག་རྩི་ནི་སྦེ་ཨིན། ཨ་ནི་འབདཝ་ད་ལུ་ད་ཅི་གི་ནང་ལུ་ཨ་ནཱ་བྱི་བ་གླང་། ཨ་ནཱ་ཨམ་ཐེ་བོམ་འདི་གུ་སྨོ། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་ཟེར་འདི་མི་འདི་ཨ་ནི་དྲུག། དེ་ལས་ཨ་ནི་མ་བུ་དགྲ་དྲུག་རྩིཝ་ད་ལུ་ཨ་ནཱ་མ་གཤིན་བུ་ཆུ་དགྲ་ས་གྲོགས་མེད་རང་ལྕགས་ཟེར། ཨ་ནི་འདི་མ་བུ་དགྲ་དྲུག་དང་འཁྲིལ་ཏེ། དེ་ལས་མ་དེ་ཕོག་པ་ཅིན་ཁམས་ཤིང་ཨིན་པས། བུ་དེ་ཕོག་པ་ཅིན་ཆུ་ཨིན་པས། དགྲ་དེ་ཕོག་པ་ཅིན་ས་ཨིན་པས། གྲོགས་དེ་ཕོག་པ་ཅིན་མེ་ཨིན་པས། ཏེ་མ་བུ་དགྲ་དྲུག་ག་ནི་ཡང་མེན་པར་ལོ་དང་ཁམས་དང་ས་གོ་གཅིག་ནང་ཨིན་པ་ཅིན་ཨ་ནི་ལུ་རང་ལྕགས་ཟེར་ནི་ཟེར་ནི་སྨོ། ད་དཔེར་ན་ཨ་ནཱ་ལོ་ཡི་ཁམས་ལ་ཐབས་ཟེར་བཞག་ནུག། ད་དཔེར་ན་མི་གཅིག་གི་ལོ་ཁམས་དང་སྦྲགས་ཏེ་ཨ་ནཱ་ཤིང་སྦྲུལ་ཨིནམ་འདྲཝ་ཅིག་འབད་བ་ཅིན་ཤིང་སྦྲུལ་ཟེརཝ་ད་ལུ་ཨ་ནཱ་ཤིང་འདི་ཨ་ནཱ་འདུག་མེན་ན་ཏེ་སྨོ། ཏེ་སྦྲུལ་འདི་ཨ་ནཱ་འདུག་མེན་ན་ཏེ། ཨ་ནི་འབད་ནི་འདི་གིས་སྦྲུལ་འདི་གིས་ཡར་ཤིང་གུ་འབདཝ་ད་ལུ་དགྲ་ཨིན་མས་མེན་ན་ཏེ། གྲོགས་ཨིན་པས་སྨོ། ཨ་ནཱ་གཡས་སྐོར་རྐྱབ་སྟེ་འོང་ནི་འདི་གིས་གྲོགས་ཨིན་པས། གྲོགས་འབད་བ་ཅིན་ཏེ་ཁམས་འདི་ལུས་ཀྱི་ཁམས་འདི་མེ་ཕོག་པས། དེ་ལས་ཤིང་སྦྲུལ་མེན་པར་མེ་སྦྲུལ་ཨིནམ་འདྲཝ་ཅིག་འབད་བ་ཅིན་ཏེ་ལུས་ཀྱི་ཁམས་འདི་ས་ཕོག་པས། ས་སྦྲུལ་ཨིན་པ་ཅིན་ཤིང་ཕོག་པས། ལྕགས་སྦྲུལ་ཨིན་པ་ཅིན་ལྕགས་ཕོག་པས། ཆུ་སྦྲུལ་ཨིན་པ་ཅིན་ཆུ་ཕོག་པས་གསུངས་མས། ད་ཨ་ནི་གི་རིགས་འགྲེ་ནི་སྨོ། ད་དཔེར་ན་ད་དོ་རུང་ཟླ་ཐོ་ནང་ལུ་བལྟ་སྦེ་ཅིག་ཞུ་གེ་ང་གིས། དཔེར་ན་ཟླ་ཐོ་ནང་ཨ་ནེ་སྦེ་འདུག་མེན་ན། ཨ་ནེ་འབདཝ་ད་ལུ་ཨ་ནཱ་ལོ་འདི་ལྕགས་བྱི་ཨིན་མས་སྨོ་ཤ་ན། 2020ལུ་སྐྱེ་རྒྱུ་གི་ལོ་ལྕགས་བྱི་འབད་མི་ཅིག་འབད་བ་ཅིན་ད་ལྕགས་བྱི་ཟེར་མི་འདི་སེམས་ཁར་བཞག་པའི་ཁྲོད་ལས་ར་ཐང་ཁྲ་ར་དེ་ལས་མར་ལྕགས་དེ་ཨ་ནཱ་ཡོད་མེན་ན་ཏེ་སྨོ། དེ་ལས་བྱི་བ་དེ་ཨ་ནཱ་ཡོད་མེན་ན་ཏེ། ཨ་ནཱ་བྱི་བ་གླང་ཟེར་སྨོ། ལྕགས་དེ་ཨ་ནཱ་འདུག། ལྕགས་བྱི། བྱི་བ་དེ་གིས་མར་ད་ག་ཅི་ཕོག་པས། གཡོན་སྐོར་གཅིག་བཞག་པ་ད་དགྲ་ཨིན་མས་གོ། ལྕགས་བྱི། དེ་ལས་བྱི་བ་གིས་མར་ད་དེ་དགྲ། མར་ཤིང་དགྲ་ལྕགས་ཟེར་བ་དགྲ། དགྲ་ཨིན་པ་ཅིན་ལུས་ཀྱི་ཁམས་ས་ཨིན་པས་ཟེར་ཨ་ནི་སྦེ་རྩི་ནི་ཟེར་ཞུ་གེ། ད་དོ་རུང་དཔེ་ཅིག་ཞུ་གེ་སྨོ། ད་ཨ་ནི་ལགས་ཡང་ནས་ཡང་དུ་གསན། དེ་ལས་དེ་ང་བཅས་ལོ་དེ་ཕྲང་ཕྲང་ནང་ད་ཐུག་དགོཔ་ད་ལུ་རོགས་ཁམས་དང་སྦྲགས་ཏེ་སྡོད་འོང་མེན་ན་ཨ་ནཱ། ཨ་ནཱ་འབདཝ་ད་ལུ་ཨ་ནཱ་ཤིང་ཕག་ཨིན་མས་གོ་ཤ་ན། ལོ་31 1995ལུ་སྐྱེ་རྒྱུ་མས། ལོ་ཤིང་ཕག་མས། ཤིང་ཕག་སེམས་ཁར་བཞག་ནི། ད་ཨ་ནི་འབད་ཞིནམ་ལས་ཤིང་དེ་ཨ་ནཱ་ཡོད་མེན་ན། ཤིང་དེ་ཕག་ག་ཏེ་ཡོད་ག་བལྟ་བ་ཅིན་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་ཨ་ནཱ། ཕག་དེ་ཨ་ནཱ་འདུག། ཤིང་དེ་ཨ་ནཱ་འདུག་སྨོ། ཤིང་ཕག། ཕག་དེ་གིས་ཡར་ད་རྩིཝ་ད་ལུ་དགྲ་ཨིན་པས་སྨོ། ཨ་ནི་འབད་བ་ཅིན་ཏེ་དགྲ་ཨིན་པ་ཅིན་ལུས་ས་ཨིན་པས་ཟེར་ཨ་ནི་སྦེ་རྩི་ནི་ཟེར་ཞུ་དོ། ད་ཨ་ནི་སྦེ་ལྷོད་ལྷོད་སྦེ་གཟིགས་འགྱོ་ཅིག་འབད་བ་ཅིན། དེ་ལས་དེ་དུས་ཁྲིད་ལས་ར་མཁྱེན་པས་མ་འགྲོ་བཟོ་ནི་གི་ཐུགས་བཞེད་མ་གནང་བར་འབད་ཞིནམ་ལས་ཡུན་རིང་སྦེ་སྦྱང་བ་བཏང་སྟེ་མཁསཔ་འགྱོ་ནི་གི་མནོ་བསམ་བཏང་དགོ་ཟེར་ཞུ་དོ་ལགས་སོ།